དུས་གསུམ་བདེ་ལེགས་ཚང་མ་ལ། ཨ་ནི་མ་བརྗེད་རིང་ཚང་མ་སྐུ་གཟུགས་ཚེ་ཐང་ཡིན་པའི་རེ་བ་ཡོད། ད་བརྙན་ཐུང་མ་ལོན་ཏེ་བྱེད་རྒྱུ་རིང་པོ་འགྲོ་སོང་། ཨ་ནི་གང་ཟེར་ན་འདི་པར་དེ་ལ་ཕྱི་ལོགས་ཞེ་དྲག་འགྲོ་ཡ་རག་མ་ས། ཨ་ནི་བརྙན་ཐུང་ལེན་བྱུང་མ་སོང་། ཨ་ནི་དེ་རིང་ང་ད་ལྟ་ཕྱི་ལོགས་འགྲོ་བསྡད་ཡོད། ཨ་ནི་ཡིན། ཕྱི་ལོགས་ད་ལྟ་ནང་ལ་དགོས་ཡ་ཙག་ཙིག་ཁ་ཤས་ཅིག་ལྟ་ག་འགྲོ་ཡིན་པ། ཟབ་ཆས་ཚོང་ཁང་ཅིག་ལ་འགྲོ་བསྡད་ཡོད། ག་རེ་ག་རེ་ཉོ་བ་མིན་ཚང་མ་ཐོ་རྒྱག་ཡ། ད་འོང་དེ་ག་ཚོད་རག་གི་ཡོད་མེད་ཧ་མ་སོང་། ང་ཚོ་ད་ལྟ་དེ་ནས་ཕར་འགྲོ་གི་རེད་བ། ག་པར་འགྲོ་མ་འགྲོ་དང་ཨ་ནི་ཆ་ཚང་སྟོན་དགོས། ཨ་ནི་དེའི་རྗེས་ནང་སླེབས་ནས་ག་རེ་ག་རེ་ཉོས་མིན་ཚང་མ་མཉམ་པོ་ལ་མཉམ་སྤྱོད་ཞུ་གིན་འདུག་མུ་མཐུད་ནས་གསན་གཟིགས་གནང་རོགས་གྱིས། དེ་སྦག་སྦག་ཡིན་མདོག་ཞིག་བཏང་འགྲོ་དེ་ཤག་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ཉི་མ་ཚ་དྲོད་སྙོམས་པོ། གནམ་སྔོན་པོ། སྤྲིན་དཀར་པོ། དེ་འདྲའི་བྱས་ནས། ང་ཚོ་ཉོ་ཆ་རྒྱག་ག་ཐོན་འདི་ནས་ལམ་ཁ་ལ་ཡོད་དོ། ལམ་ཁ་གཡས་གཡོན་གྱི་ཤིང་སྡོང་དེ་ཚོ་ལྗང་གུ་ལྗང་གུ་བྱས། དཔེ་སྙིང་རྗེ་མོ་མཐོང་གི་འདུག་དེ་ལ་གཅིག་གཟིགས་དང་། དེའི་སྒང་ལ་མེ་ཏོག་སེར་མདོག་དེ་ཅིག་སེར་པོ་ལྷབ་ལྷབ་བཟོ་འདྲ་ཅིག་སྐྱེས་འདུག་དེ་ཕར་ཕྱོགས་དེ་ཨའི་རིཤ་བར་ཟེར་དེ་རེད་ཤག་སྔོན་མ་དུས་ཚོད་གཅིག་ལ་འདི་ལ་དཔེ་ཟིང་ཆ་ཚ་པོ་ཡོད་ས་རེད། བོད་པ་མང་པོ་དེ་ལ་ཡང་པར་ཊི་ལ་ཕྱིན། མཚན་ཚོགས་ལ་ཕྱིན་བྱས་ཀྱི་ཅིག་ཨའི་རིཤ་བར་ལ་སྐད་གྲགས་ཆེ་པོ་ཞིག་ང་གོ་མྱོང་ཡོད། དེ་རེད་འདུག་གོ། འདི་ས་ཆ་ཚང་མ་ཝུཌ་སའིཌ་རེད། ཝུཌ་སའིཌ་ལ་ནི་བོད་པ་བསྡད་མཁན་མང་པོ་འདུག་གཡོན་ཕྱོགས་ལ་གི་རྐང་འཁོར་བཞག་ས་བཟོས་འདུག་ཨ། ད་ཝུཌ་སའིཌ་བརྒལ་སོང་། ད་ང་ཚོ་དེ་ནས་ཡར་འགྲོ་དུས། ད་དེ་རིང་ལམ་ཁ་སྟོང་པ་རེད་ཤག་ང་ཚོ་འགྲོ་ས་དེ་ཚོ། ཨ་ནི་མགྱོགས་པོ་སླེབས་ས་རེད། འོ་ལགས་སོ། ད་ང་ཚོ་གི་འགྲོ་ས་དེ་འགྲམ་སླེབས་སོང་། ང་ཚོ་ཕུཌ་བ་ཛར་གྱི་ད་འོག་ཐོག་ལ་འོག་ལ་ཡ་ཨ་ནི་མོ་ཊ་བཞག་ས་ལ་འགྲོ་དགོས་རེད། མོ་ཊ་བཞག་ས་དཔེ་ཡག་པོ་འདུག་ད་འདི་བར་ཕལ་ཆེར་མོ་ཊ་བཞག་ལ་པེ་ཤ་སྤྲད་དགོས་མ་རེད་ཟེར་ར། ཁ་སང་མ་མོལ་འདི་ར་ཤོ་པིང་མོལ་འདི་ཚོའི་དེ་ལ་བཞག་ས་འདུག་ད་འོ་འདི་ལ་པེ་ཤ་སྤྲད་དགོས་འདུག་ཀུན་སི་མོལ་འགྲོ་ན་ཡོད་ར། ཨ་ནི་ཡང་པར་ཀིང་བྱེད་ས་ལ་པེ་ཤ་སྤྲད་དགོས་འདུག་འོ་འདི་ལྟར་ཐལ་བ་རེད་ཤག་འགྲོ་སོང་། ད་འགྲོ་དེ་ཡོད་གང་ལ། ཧ་ལས་སོ། ཅ་ལག་ཉོ་ས་དེ་ཤིང་ཏོག་མང་པོ་ཞིག་འདུག་གོང་ཚད་སྟོན་གྱི་སྟོན་ཆུ། ཤིང་ཏོག་འདི་ང་ཚོ་ཁར་བུ་ཇ་འདྲ་ཞིག་ལ་ཡོད། འདི་ལ་སྒོར་མོ་4་འདྲ་རེད་ཤག་དེ་ལ་ཀེ་ཇི་ལབ་ཀྱི་མི་འདུག་ད་ང་ཚོ་ཕ་ཡུལ་ལ་ཀི་ལོ་ལབ་ཀྱི་ཡོད། དེ་ལ་ཨེལ་བི་ལབ་ཀྱི་འདུག་པའུན་ལ་རྩིས་རྒྱག་གི་འདུག་དེ་པའུན་ལ་དེ་ཚ་ལུ་མ་པའུན་ལ། འདིར་ཤག་སྒོར་མོ་4་དང་པེ་ཤ་99། ཨ་ནི། འདི་ལ་ཁར་བུ་ཇ་ལ་གཅིག་གཅིག་ལ་སྒོར་མོ་4་འདི་རེད་ཤག་འདི་སི་པེ་ཤལ་འདྲ་རེད་ད། འདི་ཧྥུ་ཇི་ཨེ་པལ་ལ་སྒོར་མོ་20་རེད་ད། སྒོར་མོ་20་བ་ཅིག་རེད་ཤག་འདི་ནཱས་པ་ཏི། ནཱས་པ་ཏི་ལ་ག་རེ་ལབ་ཡོད་ན་ཧ་ཤི། ལི་ལི་ལབ་ཡོད། ལི། འདི་ག་འདྲ་གཉིས་ལ་ཆེན་པོ་འདུག་གཉིས་ལ་སྒོར་མོ་6་རེད་ཤག་སི་པེ་ཤལ་འདྲ་རེད་ཤག་དེ། མང་པོ་ཞིག་འདུག་ད། འདི་ཚོ་ཚང་མ་ཨམ་རེད་ཨམ། ཨེ་སྐོ་ག་འདི། ཨམ་རེད་ཤག་ཨམ། ཚང་མ། ཨམ་ད་འདུག་ནང་ལ་ད་ལྟ། འདུག་ཨོ། ང་ཚོ་འདི་གཅིག་དགོས་རེད་ད། བླུགས་མེད། ཚང་མ་ལ་ཡ་མ་འདུག་ད་ལྟ། ལ་བླུགས་བླུགས་བྱེད་འདི་རེད། བླུགས་བླུགས་བྱེད། དེ་ལ་སྣ་ཁ་འཛོམས་པོ་ཞིག་འདུག་ད་ཤིང་ཏོག་དང་། ཅ་ལག་ག་རེ་ཡིན་ནའི་ཡོད་ར། སྣ་ཁ་མང་པོ་ཞིག་འདུག་དེ་ལ། ང་སྐོར་ར་ཞིག་བསྟན་ཏོ། དེ་ཤིང་ཏོག་དུས་ཚོད་མེད་ན་གཏུབ་ས་ཆོག་ཤིང་ཏོག་ཆུ་གྲང་ལ་དེ་ནང་། དེ་ཚལ་དེ་ཚོ་གཏུབ་ས་ཆོག་ངས་ཁོང་གཏུབ་བཞག་དོ། དེ་ཤིང་ཏོག་ཀུ་ཤུ་ཁོ་རང་ལ་དབྱེ་བ་ག་འདྲ་མང་པོ་འདུག་ཚ་ལུ་མ་དབྱེ་བ་མང་པོ་ཞིག་འདུག་དེ་ལ། འདི་ངོ་ཆོག་ཆ་ཚང་ཚ་ལུ་མ་རེད་ཤག་འདི་ངོ་ཆོག་ཡང་ལི་རེད་ཤག་རྫས་ལུད་མ་བླུགས་རྒྱུ་དགོས་ན་ཨོར་གེ་ནིག་ལ་ཁྲིད་དོ། ཁ་ཤས་ལ་ཨོར་གེ་ནིག་བྲིས་ཤག་ཁ་ཤས་ལ་བྱས་མི་འདུག་དེ་ནས་ཌྲེ་གོན་ཕུ་རུཊ་དེ་པའུན་ལ་སྒོར་མོ་6་རེད་ཤག་དེ་ཤིང་ཏོག་ཀི་ཝི་དང་པླམ་དང་ཁམ་བུ། སེ་འབྲུ་ཆེ་ལ། པའི་ནེ་པལ། དེ་ནས་ཤིང་ཏོག་དེ་ཀ་ཁོ་ལ་ཞིག་འདུག་རྐང་ངས་ངས་མཉམ་པོ་འདུག་ད་འདི་ངོ་ཆོག་ཚང་མ་ཚལ་ངོ་ཆོག་རེད་ཤག་ཚལ་བཙོང་ས། མ་གི། མ་གི་རྐང་ལྔ་ལ་སྒོར་མོ་7། ད་འདུག་ད་དཔེ་མང་པོ་འདུག་ཚལ་གཏུབ་རྒྱུ་དགོས་ན་གཏུབ་རྒྱུ་འདུག་ཕ་ཤིང་། དེ་སྒོག་པ་དེ་ཚོ་པགས་པ་བཤུ་རྒྱུ་ཉོས་འདུག་ཉ་རིགས་དགོས་ན་ཉ་འདུག་ཉ་ཤ། ད་འདི་ནང་ལ་ཧྥི་རི་ཛར་ནང་བཞག་རྒྱུ་དེ་ཚོ་རེད་ཤག་འཁྱག་སྒམ་ནང་བཞག་རྒྱུ། ཉ་རིགས་དང་། ཆ་ཚང་ཉ་རིགས་འདུག་མཚོ་ནང་གི་འབུ་སྲིན་མང་པོ་ཞིག་འདུག་འདི་ཚང་མ་མཚོ་ནང་གི་འབུ་སྲིན་དེ་ཚོ་རེད་ཤག་ཆ་ཚང་བཟོས་ཆོག་ཆོག་གཙང་ཐིང་ངེ་བཟོས་ནས་ཡར་བསྒྲིགས་བཞག་འདུག་ཨ་ནི་ཀིམ་ཅི་འདྲ་ཉོས་ཡ་རེད། ཀིམ་ཅི་འདྲ་ཉོས་བྱས་རུ་ཨ་ནི་སོ་སོ་སྟོན་གི་སྟོན་གི་ཟ་ཡ་འདུག་དེ་ཡང་ཆུང་བ་དགོས་ན་ཆུང་བ་འདུག་ཨེ་ལོ་ཝེ་ར་ལབ་ཏི་དེ་འདྲའི་འདྲ་བོ་ཅིག་གསུམ་ལ་ཡ་ཨ་ནི་ཨ་སྒོར་5་རེད་ཤག་ཡ་ད་ཉོ་ཆ་ཨོ་སི་རྒྱ་ཡིན་པ། ད་དེ་ནི་ཕར་ལྟ་གི་ལྟ་གི་འགྲོ་དེ་ད་འདི་མཚམས་ལ་སོང་། བཟོས་ཆོག་ཆོག་གཙང་ཐིང་ངེ་བཟོས་ནས་བཞག་དོ། ཡང་ཟ་ནས་དེ་ར་ཡིན་པ། བཟོས་རྒྱུ་དེ་ལ་ར་ཡིན་ར་ཨ་ནི་བཟོས་མེད་རྒྱུ་ཉོས་དོ། ཨོ་ཕག་ཤ། དེ་ལ་དེ་ཕག་ཤ་དང་དེ་གླང་ཤ་དང་། ཤ་དེ་ཚོ་རེད་ཤ་དེ་ཆ་ཚང་། འདི་པི་རི་ཀཊ་ར་ངས་ར་ནི་ཐུབ་ཤ་ཡང་ཁོང་ཚོ་ཁྱེད་ཚོ་ལོགས་ཀ་རང་ཀཊ་དགོས་ན་ཁོ་ཁོའི་ལ་ནས་ཨོ་རེད། དེ་མང་པོ། ཁ་ང་ཚོ་ད་ལྟ་ཤ་དགོས་ཡ་མིན་ཙང་། ཤ་ལུང་པ་ཁང་དུ། ལོ་འགྲོ་ཧང་། དེ་ད་ཤ་ག་འདྲ་མང་པོ་འདུག་གོ་གོ་ག་རེ་གོ་གོ་ཡོད་རེད་ད་ད་སྣ་ཁ། གང་ཆུ་མ་ཆུ་དེ་ཁྱི་ཆོ་ཆོ་ཁོང་ཚོས་གཙང་མ་གཙང་མ་ཆུ་ཆུ་འདི་ནང་བར་བེ་ཀིའུ་བཏུང་བྱ་ད། བྱེད་ཡ་རེད་རིབ་སི། རྩིང་མ་ཤ་རེད་པ་འོ་འདི། ག་རེ། འདི་dry aged beef རེད་མི་འདྲ་འདི་གོང་ཆེ་ཁོང་ཚོས་ཞིམ་པོ་འདྲ་བརྩི་གི་དང་ཉར་བཞག་ཡོད་དོ། རླུང་བུ་གི་མོ་ཤ་ཚང་མ་བཏོན་གི་ར། ཚ་བོ་བཏང་ནི་རེད་དོ། Dry aged meat ལན། མོ་ཤ་ཚང་མ་བཏང་གི་ར་ནི་ཨེ་ཨེ་འདྲ་བོ་འདི་བཏོན་གི་ར། ཨོ། དེ་གཏུབ་ནས་སའི་སའི་བྱེད་འགྲིག་གི་རེད། ཨོ་འདི་ལའིཀ་འདི་ཕི་ལེ་འདྲ་བོ་དང་འདི་འདྲ་འདི་རིབ་ཨའི་འདྲ་བོ་དང་འདི་འདྲ་འདི་པོར་ཤན་གཏུབ་གི་གཏུབ་གི་ཁོང་ཚོ་བཙོང་གི་རེད། གོང་ཆེན་པོ་རེད་འདི། ཨོ་འདི་འདི་གོང་ཆེ་རེད། ཟ་ཁང་འདི་བ་ལ་འདི་ཚོ་ལའིཀ་གོང་ཆེན་པོ་བརྩི་གི་རེད། ད་དེ་ས་ཆ་ལ་ད་ཡོད་ག་རེ་དགོས་དགོས་འདུག་ར། སྣ་ཁ་མང་ཞིག་འདུག་སྣ་ཁ་འཛོམས་པོ་ཞིག་ད་དེ་ང་ཚོ་བག་ལེབ་བྱས་པི་ནཊ་བ་ཊར་འདྲ་བོ་ཆ་མཚོན་ན་ད་དེ། ལོགས་ཀ་ལོགས་ཀ་ལོགས་ཀ་སྣ་ཁ་མང་པོ་ཞིག་ད་དེ་ཚང་མ་པི་ནཊ་བ་ཊར་རེད་འདུག་ད། བ་དེ་གང་ཚ། ད་ད། འདི་ཨལ་མོན་བ་ཊར། མེ་པལ་ཨལ་མོན་བ་ཊར། ཁ་ཤས་ལ་བ་དམ། འདི་ཀི་རི་མི་ཡོད་ར། འདི་ཀི་རན་ཆི་ཡོད། དང་ལོ་བ་དམ་འདྲ་བོ་ཡོད་ཀྱི་འདྲ། བ་དམ་མཁྲེགས་པོ་ཡོད་རྒྱུ། ཡང་བ་དམ་དྲོ་དྲོ་ཡོད་ཙམ་གྱི་འདི་མེད་རྒྱུ། ལབ་ལ་ཡིན་རྒྱུ། ཨོ་མང་ང་ལ་སྣ་ཁ་ཁོ་ར་མང་ང་ལ་མང་ང་ལ། དེ་འདྲའི་འགྲོ་ད། ཅ་ལག་གཅིག་ལ་ང་ཚོས་སྣ་ཁ་མང་པོ་དེ་འདྲའི་མཐོང་གོ་ར། ད་སྣ་ཁ་གཞན་པ་ས་ཆ་ཅ་ལག་གཞན་པ་དེ་ཚོ་ལ་སྣ་ཁ་དཔེ་མང་པོ། ད་དེ་བམ་རུ་ཏི་འགྲོ་ཆ་མཚོན་ན་ད་བམ་རུ་ཏི་ཁོ་ར་སྣ་ཁ་མང་པོ་ཞུ། ད་དེ་ནས་ཕ་གི་བ་དོ་རེད། ཕ་ནས་ཕ་ཚང་མ་བམ་རུ་ཏི་རེད། ད་ག་ཚོད་བདམས་བདམས་ག་རེ་བདམས་བདམས། འདི་ལ་22 whole wheat grains and seeds ལུ་ད། ཡང་འདི་ལ་ལོགས་ཀ་རང་ཡང་འདི་ཨོཊ་ནཊ། ཡང་འདི་ཀི་ཊོ། ནང་ལ་གྲོད་ཁོག་ལྟོགས་ན་འདི་གི་ཟ་ཆོག་ཆོག་ཟ་ཆོག་ཆོག་ར། ཀུ་ཀིས་འགྲོ་རེད། མེག་སི་ཀན་ནོ། ད་འདི་སྔོ་ཚལ་ཚང་མ་ཁུ་ར་རེད་ཤག་དེ་ཁུ་ར་ཞིམ་མདོག་ནི་ཕ་ཡི་རེད། སློབ་ཐོན་ཁུ་ར་རེད་ཤག་མཐོ་སློབ་འགྲོ་ཐོན་ན་ཁུ་ར་གི་བཟོ་ལྟ་དང་ཚོན་མདོག་དེ་ཚོ་སྙིང་རྗེ། ཁ་ཤས་སྐྱེས་སྐར་ཆེད་དུ་རེད་ཤག་གྲ་སྒྲིག་བྱས་ནས་བཞག་འདུག་ཉོ་ཆོག་ཆོག་སྙིང་རྗེ་ལ། སི་པའི་ཌར་མེན་སྤུ་གུ་དེ་ཚོ་ཡང་སྐྱེས་སྐར་ཡིན་ན་དེ་འདྲའི་དགའ་བོ་བྱེད་ཀྱི་འདུག་ད་དེ་ནི་ཕར་ཚང་མ་ཡང་བམ་རུ་ཏི་འགྲོ་ཞིག་འདུག་འདི་ཚང་མ་ཆིས། ཕྱུ་ར། ད་འོ་མ་ལས་ད་འོ་མ་སྣ་ཁ་བཞི་ཡོད། འདི་ལ་ཞག་རྩི་མེད་རྒྱུ། ཞག་རྩི་1%ཡོད་རྒྱུ། ཡང་2%ཡོད་རྒྱུ། 2%བྱས་ར་ཡང་འདི་ལ་ཚང་མ་ཞག་རྩི་ཡོད་རྒྱུ། དེ་འདྲ་བྱས་འདི་ཚང་མ་ཤ་འོ་མ་རེད། ཡང་དེ་འོ་མ་སྣ་ཁ་བཞི་འདུག་ཡ་ད་ང་ཚོ་ཏོག་ཙམ་ར་ཡོད་པ་ར། ད་ད་ལྟ་ཡང་ཉོ་ག་འགྲོ་དེ་ནང་ལོགས་ལ། ད་དེ་ལུང་པ་གཞན་པ་ཡི་མོག་མོག་བཟོས་རྒྱུ། ད་དེ་སྔོ་ཚལ་གང་ས་ཨའི་སི་ཀི་རིམ་རེད་ཤག་འཁྱག་པ་ཞིག་རེད། སྙིང་རྗེ་ལ་དེ་ཁོ་དེ། ང་ཚོ་ཉོ་ཆ་ཨོ་ཚར་ཚར་རེད། ད་ང་ཚོ་ས་ཆ་གཞན་པ་ཅིག་འགྲོ་ལ་ས། ཨ་ཏིང་གི་ཏིང་བྱེད་དགོས། ཅ་ལག་ཉོ་ས་དཔེ་འཆམ་པོ་འདུག་ད་དེ་གྲང་མོ་འགྲོ་ཞིག་འདུག་ནང་ལོགས་ལ། ནོ། པ་ལ་ཉིན་མོ་སླེབས་འགྲོ་ཡོད་ཟེར། Happy Father's Day. Father's Day ག་ཅིག་གྲ་སྒྲིག་ཆེད་དུ་བཟོ་ལྟ་མང་པོ་ཞིག་བཟོས་ཤག་སྒམ་པོ་བསྒར་ཤག་པཱ་ལགས་ཚོ་ལ་རྔན་པ་ག་རེ་ག་རེ་སྤྲད་དགོས་མེད་དེ་ཤག་རྐུབ་བཀྱག་གཉིས། བར་བི་ཀིའུ་བྱེད་ས། གཞན་པ། ཨ་ཡེ་དེ་ཚོ་བེར་ག་ཆེན་ཟེར། ད་ང་ཚོ་ཕུཌ་བ་ཛར་ནས་ལོག་འགྲོ་གི་ཡོད། བ་ཛར་གྱི་མོ་ཊ་བཞག་ས་དེ་དཔེ་འཆམ་པོ་འདུག་ད་དེ་དྲག་ཤོས་དེ་གང་ས་ཉོས་རེད། ད་ང་ཚོ་ཕུཌ་བ་ཛར་ནས་མར་ཐོན་ནས་ད་གཞན་པ་ཞིག་འགྲོ་རེད། ཀུ་ས་ཧོ་ཊེལ་ཡིན་པས། H Mart། H Mart ལབ་ན་ག་རེ། H Mart ལབ་ན་ཀོ་རི་ཡན་གྱི་གོ་སི་རི་སི་ཊོར་རེད། ཨོ་ཁེ། ད་འོན་ཏེ་ལ་ཀོ་རི་ཡན་གྱི་ཅ་ལག་དཔེ་མང་པོ་རག་འདུག་ཐེངས་མ་མང་པོ་ཞིག་འགྲོ་ཡ་རག་སོང་། དེ་རིང་ད་ང་ཚོ་ཡང་ཉོ་ཆ་དེ་ཞིག་རྒྱག་ག་འགྲོ་ཡ་ཡིན། ཕ་ག་ལ་ཁ་ལག་ཟ་ཡ་དཔེ་རག་ཡོད་འདུག་ར། ང་ཚོ་ཐེངས་མ་མང་པོ་འགྲོ་ར། ག་རེ་ག་རེ་ཟ་རེད། ཏོག་པོ་ཀི་ཟ་རེད། མན་དུ་ཟ་རེད། ར་མེན་ཟ་རེད། ཨ་ནི་ཁ་ཤས་འདྲ་མི་འདྲ་ཟ་རེད། ཨེཆ་མར་ཆེན་པོ་དེ་ལ་འགྲོ་ར་ང་ཚོ་ཡ། ཨ་ནི་འོན་ཏེ་ལ་ཨ་ནི་ཀོ་རི་ཡན་དང་ཇེ་པ་ནིས་ག་ཅིག་པྲོ་ཌག་མང་པོ་རག་ཡོད་འདུག་གདོང་པ་ལ་བྱུག་ཡ་རོ་དང་སྐྲ་ལ་བྱུག་ཡ་དང་དེ་ཡང་ཅ་ལག་དེ་འདྲ་མང་པོ་འདུག་སྣ་ཁ་འཛོམས་པོ་ཞེ་པོ་འདུག་ཕ་གི་དེ་ལ་ཕ་གི་ལ་ཡང་ཤ་དང་འོ་མ་དང་ཆ་ཚང་རག་ཡོད་འདུག་ཡང་ད་ལྟ་དེ་ལ་ཡོད་འགྲོ་ཡོད། ཡིན་ཡང་ད་དེ་ལ་མ་རག་ཁ་ཤས་ཅིག་ཡང་ཕ་གི་ལ་ག་རེ་ཡག་པོ་ལབ་ན་ཨའི་སི་ཀྲིམ་སྐད་གྲགས་ཆེན་པོ་ཡོད། ཀོ་རི་ཡན་ཨའི་སི་ཀྲིམ་དེ་དཔེ་སྐད་གྲགས་ཆགས་ས་ཝའི་རལ་ཆགས་ས་ག་སེ་མ། འོ་འདི་ཚང་མ་རག་ཡོད། འོ་འདི་ཚོ་ད་ད་ལྟ་ཉོ་ཡ་མིན། ཡིན་ཡང་ད་ག་རེ་ཉོ་བ་འདུག་ལྟ་དགོས་ར། ཨ་ནི་ཁྱོད་ཏན་ཏན་བྱེད་དགོས། ཤ་འདི་ཉོ་བ་མི་འདུག་ང་ཚོ། ཤ་འདི་ཉོ་ས་མང་པོ་འདུག་ད་ལྟ། ད་ལྟ་ཅ་ལག་མང་ཆེ་ད་ནང་ལ་ཉོ་ཆ་བརྒྱབ་ནས་བཞག་བཞག་ར། ཨ་ནི་ཏེས་ཏེས་ད་རྫོགས་འགྲོ་ཡོད་རྒྱུ་དང་ཡང་ཏེས་ཅིག་དགོས་རེད་བསམ་རྒྱུ་འདི་ར། འོ་ནི་འདི་ཉོ་ག་ལེན་པ། ང་ཚོ་དེ་རིང་དུས་ཚོད་ཅིག་ཕྱི་ལོགས་བཏོན་བྱས་ནས་བརྙན་ཐུང་ཅིག་ལེན་བྱས་ནས་ར། རེད། ད་ཨེཆ་མར་གྱི་འདི་མོ་ཊ་བཞག་ས་ཅིག་ར། ཡང་འདི་ཐོག་ཁ་ལ་ར། ཨ་ནི་འདི་ཕར་ཕྱོགས་འདི་མེན་ཧེ་ཊན་དཔེ་སྙིང་རྗེ་མོ་མཐོང་གི་ར། འདི་ནི་ཕར་ཆ་ཚང་ཅིག་དོ། དཔེ་སྙིང་རྗེ་མོ། ཨེཆ་མར་གྱི་མོ་ཊ་འཇོག་ས་སླེབས་སོང་། ཨ་ནི་དེ་ནས་ང་ཚོ་ནང་ལོགས་ཏེས་ཅིག་ཏེང་གི་ཏེང་གི་བྱེད་ཀྱི་ཡིན། ཨ་ནི་ཤར་རྒྱག་ང་ཚོ་འདི་ཚར་བ་དང་། ཨ་ནི་ནང་ལ་ཅ་ལག་ག་རེ་ག་རེ་ཉོས་མེད་རེ་རེ་སྟོན་དགོས། མུ་མཐུད་གཟིགས་རོགས་གནང་། མེན་ཧེ་ཊན་རེད་གང་ས། ཕེ་ཕེ་ཊན་རེད་དེ་ཤི། གང་ས་མེན་ཧེ་ཊན་རེད། མེ་འཁོར་རེད་དེ་ཤི། ཕེ་ཊན་འདི་ལོང་ཨའི་ལན་ཌི་རེད། ལོང་ཨའི་ལན་ཌི་རེལ་རོཌ་རེད། ཨེཆ་མར་སླེབས་ཏེ། ཨེཆ་མར། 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 དེ་ནས་སྒོ་ཕྱེ་ཡོད། ཀེམ་ར། འདྲ་མི་འདྲ་བྱེད་ར། ཁ་ཕྱིན་བསམ་གི། སླེབས་སོང་། ད་དེའི་བར་དང་པོ་རང་ནས་ཁ་ལག་ཟ་ས་དང་། བོ་བ་ཊི་གཏོང་ས་དང་འདི་རུ་ཡོད། དེའི་ནང་ལོགས་ལ་རྩེད་མོ་རྩེ་ས་རུ་ཅིག་ཡོད་ཕར། ད་མང་པོ་འདུག་ད་རེད་ལ། སྲིད་པའི་འདྲ་མི་འདྲ་ཤོད་ཤེས་ཏེ། ད་ཨེཆ་མར་ནས་ཚར་སོང་། ཅ་ལག་ཉོས་ཚར་ཡིན། ང་ཚོ་ནང་ལོག་འགྲོ་ཡ་ཡིན། ད་ག་རེ་ག་རེ་ཉོས་འདུག་སྟོན་དགོས་ར་ཞུ་ནས་རྣམ་པ་ཚོ་གཟིགས་གཟིགས་གནང་རོགས་གྱིས། ཝའོ། ད་ཉོས་ཚར་ད་ལོག་འགྲོ་ཡ། ས་ས། ས་ས། ཚར་སོང་། ཨོ་ཡ། ད་ཐོན་འགྲོ་གས། ལ། ཐོན་འགྲོ་གས། ཐོན་འགྲོ་གས། ད་ངས་འདི་ཀར་འདི་བཞག་བཞག་ཀར་འདི་ག་དུས་ནས་ཕར་ལོག་བར་ད། ཡ་ཡ། འདི་ཕར་བཀྱག་འདི། ཧ་གོ་ཤི། ཧ་གོ་མེད་རེད་བསམ་ཤི། ཧ་གོ་ཤི། ང་ཚོ་གྲོགས་པོ་གཉིས་སེམས་ཀྱི་ཨ་ལོང་ད་ད། ད་ལོག་འགྲོ། ད་ནང་ལ་མཇལ་ཡོང་ཚང་མ། ད་ང་ཚོ་མོ་ཊ་ནང་ཞོན་ཚར་འདུག་སྐར་མ་ཁ་ཤས་ཞུ་རོགས་གྱིས། ང་ཚོ་ནང་ལོག་འགྲོ་དུས་རྡོ་བོ་ལམ་ཁ་ལ་ད་ལྟ་འདི་གང་ཟག་ཨེཆ་མར་གི་མོ་ཊ་བཀག་ས་དེ་རེད། ག་འདྲ་འཆམ་པོ་འདུག་མེ་ཏོག་ཉོ་ཡ་ཡིན་ན་ཕ་ཡི་དོ་མེ་ཏོག་ཨོ། མེ་ཏོག་ཉོས་ན་ཕ་གི་ཧོམ་ཌི་པོ་གི་ད་དེང་སང་ཚང་མ་ཕྱི་ལོགས་བཏོན་ཤག་མེ་ཏོག་ཚང་མ། ས་ཉོས་ན་ས་འདུག་མོ་ཊ་བཏང་ཡང་ཉམས་ཤི་བར་ད། ཁ་ཅིག་ལག་པ་གཅིག་གིས་བཏང་། ལག་པ་གཅིག་གིས་བཏང་གི་མང་ཆེ། ང་ཚོ་ཁ་སང་ཁ་ལག་བསྡད་ས་ཡིན་པ། ད་ལྟ་བུ་ཧྥེ་ཟ་ས་དེ་དེ་རེད། ཕ་གི་ལ་What the fish ལབ་འདུག་ད། སུ་ཤི་ཟ་ས་ཡིན་ཟེར། ད་ང་ཚོ་ནང་ལ་འགྲོ། ཨ་ནི་ཉོ་ཆ་རྒྱག་རྒྱུ་དེ་མ་རེད་རེད་དོན། འགྲེལ་བཤད་རྒྱབ། ཨ་ནི་གོང་ཚད་ག་ཚོད་འདུག་ཅིག་ལབ་འོ་བསམ་ས། ཨ་ནི། གོང་ཆེ་ལོས་རེད་འདུག་ཅིག་ཟེར་རོགས་གྱིས། དེ་ལ་འགྲོ་སོང་ཆེན་པོ་རེད་ད། གཟབ་ཆས་དང་གྱོན་ཆས་དང་དེ་དེ། དེ་རིང་ང་ཚོ་ཉོ་ཆ་རྒྱག་རྒྱུ་དེ་སྒོར་མོ་ག་ཚོད་འགྲོ་ཡོད་ན་རོབ་རྩིས་ཤིག་རྒྱག་ན། ངའི་བསམ་པ་200འགྲོ་འགྲོ་རེད་བསམ་གི་འདུག་ངའི་བསམ་པ་ལ་100འགྲོ་འགྲོ་རེད། དེ་ནང་ལོགས་དེ་ཡ་ཏིས་ཅིག་འགོར་གི་རེད། མུ་མཐུད་གཟིགས་གཟིགས་གནང་རོགས་བྱེད། ང་ཚོ་ད་ལྟ་ཅ་ལག་མ་བཏོན་ལྷག་ཡོད། དེ་ནས་ཏིས་གན་བཟོ་འགྲོ་བྱོས་རེད། ནང་འགྲོ་ནི་ཁ་ཆེ་མེད། ནང་འགྲོ་ནི་སྟོན་འོ། ཅ་ལག་ག་རེ་ཡང་མི་འདུག་གོང་ཚད་རང་ལབ་ལོ། ཡ་ཡ། ངས་ཅ་ལག་མི་སྟོན་འོ། ར། ཨོ་ཁེ། དེ་རྒྱལ་སྲས་མེ་ཏོག་ཞལ་ཁ་ཕྱེ་ཆ་བཟོས་འདུག་ཚོན་མདོག་སེར་པོ་སེར་པོ། པ་ར་དེ་གཅིག་འདུག་ཨོ་ད་ནང་སླེབས་ཚར་ཡིན་པ། ཅ་ལག་སྟོན་དགོས་བསམ་སོང་། ཅ་ལག་ཚང་མ་དེ་ལ་འཁྱེར་སླེབས་ཚར་ཡིན། ད་ལྟ་ང་བཟའ་ཟླ་མོ་ཊ་རྒྱག་ག་འགྲོ་ས་ཡར་ལིག་ར་ནི་རེ་རེ་སྟོན་དགོས། ད་ང་ཇ་ཞིག་གཏོང་དང་པོ། ཇ་དེ་ཞིག་ལྷག་ཡོད་ར། ཁ་སང་ངའི་བཟའ་ཟླ་གིས་སྒྲུང་ཅིག་བཤད་ཟེར་ར། འོ་དེ་སྒྲུང་དེ་རང་བཤད་ལ་ཟེར་ར། འོ་དེ་ངས་ག་དུས་ཤོག་དོ་དུས་ཚོད་ཞིག་ལྟ་དེ་ཡ། ང་ཚོ་གཉིས་ད་ལྟ། ཏིག་མ་པི། ད་ང་ཚོ་གཉིས། ད་ང་ཚོའི་ནང་སླེབས་ཚར་ར་ཅ་ལག་རེ་རེ་སྟོན་གྱི་ཡིན། གོང་ཚད་སྟོན་གྱི་དེང་ཆེན་སྟོན་ད། གོང་ཚད་ག་ཞིག་དེ་ཤོག་གུ་སྟོན་ད། དང་པོ་ག་འདི་སྟོན་གྱི། ཕུཌ་བ་ཛར་དེ་སྟོན་དགོས་ར། དང་པོ་དེ་ཨེཆ་མར་དེ་སྟོན་ཤོག་ཨེཆ་མར་དེ་སྟོན་གྱི། ཨེཆ་མར་དེ་སྟོན་གྱི་ཡིན་ས། རི་སིཊ་དེ་ག་ཡ་འདི་བོ་འདུག་འདི་མ་རེད། དེ་ད་འདིར་བཞག་ཕུཌ་བ་ཛར་ལ་ཅིག་ཡ། ཨེཆ་མར་སྟོན་གྱི་ཡིན་ས་དང་པོ། ཨེཆ་མར་ནི། ཨ་མ་ཨེཆ་མར་ནི་དེ་དག་ཉོ་ར་ད་ཧིན་དྲི་མང་པོ་ཉོས། ད་ཨེཆ་མར་ནི་དང་པོ་མིང་ལ་ད། དང་པོ་ད་དེ་དེ་ཡ། ཅོག་མ་ མ་ལ་ཉ། དང་པོ་ལ་ད། དེ་འདི་རེད། Apple vinegar། དེ་ཉོས་ Apple cider vinegar ཉོས་རེད། Apple cider vinegar རྫོགས་འདུག་ཟེར་རང་རེད། Vinegar, apple cider vinegar། དེ་ལ་སྒོར་མོ་299འགྲོ་ཤག་ཨ་སྒོར་2དང་པེ་99། སྒོར་མོ་3འགྲོ་རེད་ཤག་ད་ཨ་སྒོར་3ཟིན་འགྲོ་ཤག་དེ་བྱས་ད། གཉིས་པ་དེ་ལ་དེ་ལ་ལི་སི་ཟུང་ལ་ད། Bok choy། Bok choy། Bok choy ཁ་སང་གཅིག་བཟོས་ཡིན་པ་ནི་རྫོགས་ཤག་ནི་གཅིག་ཉོས་ཡིན། Bok choy ལ་ནི་དེ། པེ་ཙེ་ང་ཚོ་པེ་ཙེ་རུ་ལ་ཡོད་ཤི་ཅང་། འདི་ལ་སྒོར་མོ་394རེད་ཤག་དེ་གང་ཅང་ཡག་པོ་འདུག་ད་དུང་། ཅང་ཅང་གོ་སོས་པ་སོས་པ། འདི་ལ་ག་ཚོད་འདུག་གསུམ་དང་། 94། 394། དེའི་བྱས་ར། དེ་ནས། Yogurt། Plain yogurt། ཞོ་གཅིག་ཉོས་ཡིན། ཞོ་གཅིག་འདི་ལ་699རེད་ཤག་སྒོར་མོ་7འགྲོ། སྒོར་མོ་7འགྲོ་རེད་འདུག་ཟེར། ཨེ་འདྲ་ཕི་ལེ་ཝར་བླུག་རྒྱུ་འགྲོ་དེ་ཉོས་མེད། Next། Kimbap། Kimbap། Tuna kimbap རེད་འདུག་འདི། ཉ་ཤ་ཀི་མ་པབ་དེ་ཟ་ཆོག་ཆོག་བཙོང་གོ་ར་ད། མང་པོ་དཔེ་འདུག་ར། འདྲ་མི་འདྲ་འདུག་ཅི་ཀིན་ག་ཅིག་འདུག་ཊུ་ན་ག་ཅིག་ཉོས་ར། དེ་ཁྲིད་ཤག་བརྒྱད་དང་ག་ཚོད་འདུག་དེ་ནི། 49། བརྒྱད་དང་49། དེ་ཁྲིད་ད། ད་ད་ད་ཅུན་འདི་ཟ་གིན་འདུག H Mart ཀོ་རིན་ག་ཅིག་ཁོང་བཟོས་ཚར་རྒྱུ། ཨ་ནི། གཞན་པ་འདི་ག་རེ་རེད། འདི་ཉོས་ཡིན་པ་འདི་སྐྲ་ལ་བྱུག་ཡ་རེད། ཇ་པ་ནིས་ག་ཅིག་དེ་ཉི་ཧོང་གི་བཟོས་རྒྱུ་རེད་ཤག་ར། དེ་ལ་སྒོར་མོ་ག་ཚོད་འདུག་ལེ། 699། 699། དེ་ལས་སླ་བོ་འདུག་བྱུག་ན་ཡ། ཨ་ནི་བྱུག་ནས། ཨ་ཊ། ཨ་ཊ་དཀར་པོ་ཅིག་ཉོས་ཡིན་པ། དེ་ཀོ་རི་ཡན་རེད་ཇ་པན་རེད། ཀོ་རི་ཡན་རེད། ཀོ་རི་ཡན་ག་ཅིག་ཨ་ཊ། ཨ་ཊ་དཀར་པོ་དེ་བཟོས་ལས་སླ་འདུག་ང་ལ་ཡ། དེ་ལ་སྒོར་མོ་ག་ཚོད་འདུག་དེ་ལ་399། 399། 399། 399རེད་འདུག་ར། ཡ། ད་ next། Next is ice cream འདྲ་བོ་རེད་ཤག་ཕི་ལེ་ཝར་ག་རེ་འདུག Tropical། དེ་དེ་ཡིན་ས་རེད། དེ། Passion fruit། Ice cream ཅིག་ཉོས་ཡིན་པ་ཞིག་དེ་དེ་རེད་ག་རེ་རྒྱུག་པ། Passion fruit། འཁྱག་པ་ཆེ་རེད། འདི་ག་ཅིག་ག་རེ་པེ་ཤན་ཕུ་རུཊ་ལབ་ན་ང་ཚོས་འདི་ལ་ག་ལེ་ཁག་ཏི་ཁག་ཏི་ཡོད་ཞེས་བྱ་ཁག་ཏི་མང་དྲགས་ཟ་མྱོང་ཡོད་མ་འདི་ག་ཅིག་ཁག་ཏི་ལ་ནི་སྐྱུར་མོ། 799། མངར་མོ་སྐྱུར་མོ། 799། དེ་གཅིག་བྱས་ར། ཨ་ནི། ཨ་ནི་འདི་གོ་ཝ། ཨམ་རུ་ག་ཅིག་གཅིག་ལོགས་ཀ་ཅིག་ཉོས་ཡིན་པ། གཅིག་པར་ད་ཡིན་ནའི་བཟོ་ལྟ། འདི་གཅིག་པ་རེད། འདི་ཨམ་རུ་ཡི་བཟོས་རྒྱུ། 799། དེ་ནས། འདི་249འདི་ཡིན་ས་རེད། 249ཡིན་ན། Strawberry flavored ice cream, ice bar། འདི་ཨའི་སི་ཀྲིམ་རེད། ང་ཚོ་ཨའི་སི་ཀྲིམ་ཟ་ཡ་དགའ་བོ་ཡག་འདི། ཟ་ཡག་མཐོང་། ད་འདི་འདྲ་རེད། ཅ་ལག་ག་ཚོད་རག་འདུག་ལག་པའི་ནང་ལ་གཅིག་གཉིས་གསུམ་བཞི། ཨ་འདྲ་བྱེད་ར། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། དགུ་ལ། ད་གཟིགས་མོ་གཟིགས་མཁན་ནང་ཨང་རྩིས་ཡག་པོ་ཡོད་རྒྱུ་དེ་ཚོ་གོང་སྡོམ་ས་ཡིན་གྱི་རེད། ད་གོང་ག་ཚོད་ཆགས་འདུག་ཊོ་ཊལ་58ཆགས་ཤག་དེ་ལ། 58། 58ལེན་ཤག་ཚང་མ་བསྡོམས་ནས། དེ་ལ། H Mart། ཆགས་ཤག་དེ་རྫོགས་ཟེར་ལ། ཨའི་སི་ཀྲིམ་དེ་ཕར་འགྲོ་འགྲོ་ལྟའོ། དེ་བྱེད་ར། ག་འདྲ་ཞིག་ཨའི་སི་ཀྲིམ་འདི་དག་བཞག་ཁ་འདི་ལ་དངུལ་ལེན་མི་འདུག་ལེན་པ། ཡ། གཅིག་བྱས་གཉིས་བྱས། གསུམ་བྱས་བཞི་བྱས་ལྔ་བྱས་དྲུག་བྱས། བདུན་བྱས། བརྒྱད་བྱས་དགུ། ཊོ་པི་ཀལ་ལན་ཉོས་དང་ཊོ་པི་ཀལ་ལན་ཁྲིད་དང་དེ། ཨོ། དེ་འདི་རོ་ག་རེ། འདི་ཨོ་ཊོ་པི་ཀལ་ལན་དེ་སི་ཊོ་བེ་རི་དེ་དང་699རེད་ཤག་ཨ་ལ། སི་ཊོ་བེ་རི་ག་ཅིག་699ཡིན་ནའི་འོ་ན་མང་ཡོད། གོང་ཆེན་པོ་འདུག་ད། H Mart ལ། ཨེ་སི་མར་ལ་ཅ་ལག་གོང་ཆེན་པོ་འདུག་དེ་ཚང་མ་བསྡོམས་ནས་སྒོར་མོ་58དང་པེ་7། ཨ་སྒོར། ད་དེ་གཞན་པ་དེ་ཕུཌ་བ་ཛར་ལ་ཆེ། དེ་ངས་སྟོན་དགོས་རང་ལ། ད་རང་ལ། དང་པོ་དེ་སྐོ་དེ། དང་པོ་དེ་ག་རེ། ག་རེ་དེ་པོ་ལ་ནི་རོ་མིན་ནི་ཧར་ཊི་ཟེར། རོ་མིན་ལེ་ཊས། རོ་མིན་ལེ་ཊས། སྙིང་ཡིན་མ་རེད། དེ། རོ་མིན་ལེ་ཊས། ས་ལར་བཟོས་ཤིག་འདི་ལ་གསུམ་དང་པེ་ཤ་99རེད། གསུམ་དང་99། གསུམ་དང་99རེད་འདུག་ར། གཉིས་ལ་སྒོར་མོ་5རེད། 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 ར། གསུམ་དང་90། གསུམ་དང་92བྱས་ཤིག་མ་འདི་ལ་2 for་5བྲིས་འདུག་ཨ་ནི། 2 for་5། འདི་ས་ལར་བཟོས་ཤིག་གྲང་རྩེ་བཟོས་ཤིག་འདི་ནི་ག་རེ། འདི་ས་ས། ཀོ་ལི་ཕ་ལ་ཝར། ཀོ་ལི་ཕ་ལ་ཝར། མེ་ཏོག་པད་ཚལ། ཁོ་མེ་ཏོག་པད་ཚལ་ཆུང་ཆུང་ཞིག་ཉོས་ཤག་ར། འདི་ལ་གཉིས་དང་50རེད། གཉིས་དང་50། $2.50. འདི་ནི་མིལཀ། འོ་མ། མིལཀ་དེ། འོ་མ་དེ། ག་ལོན་གཅིག་འོ་དེ་ག་རེ་དེ་ཡོད་རྒྱུ་ར། ཞག་རྩི་ཡོད་རྒྱུ། ལི་ཊར་2་འགྲོ་ཡིན་ས། ཞག་རྩི་ཡོད་རྒྱུ་ར། ཨོ་རེ་གུ་ལར། འོ་འདི་བཞི་དང་99། ལྔ་འགྲོ་རེད་ཤག་སྒོར་མོ་5འགྲོ། འདི་ག་རེ། KLGGS། ཨོ་རི་ཇིན་རེད་ཤག་འདི་མིང་ཚང་མ་བྲིས་མི་འདུག་འདི་རེད་ཤག་ཨ་ནི། བི་སི་ཀིཊ་འདི་རེད་ཤག Kellogg's Townhouse Original། ཆ་མཉམ་པོ་ཟ་ཡ་ཆེད་དུ་ཡ། འདི་ལ་གསུམ་དང་ལྔ་མེད་ཀྱི། གསུམ་དང་པེ་ཤ་50། དེ་ནས་སི་ཊོ་བེ་རི། གསུམ་དང་34། སི་ཊོ་བེ་རི། དེ་ནས་ཙོང་། ཙོང་ག་ཚོད་ཉོས་ཙོང་། ཙོང་འདི་ལ་ག་ཚོད། བདུན་འགྲོ་ཉོས། 1LB འགྲོ་བྲིས། པའུན་གཅིག་ལ་སྒོར་མོ་1དང་པེ་ཤ་73། དེ་ནས་སེ་སི་མི་ཨོའིལ། སེ་སི་མི་ཨོའིལ། སེ་སི་མི་ཨོའིལ། སེ་སི་མི་ཨོའིལ་གོང་ཆེན་པོ་ཞིག་འདུག་ད། བདུན་དང་པེ་ཤ་39། ཆུང་ཆུང་འདུག་ད། སེ་སི་མི་ཨོའིལ་མང་པོ་འདང་གི་ཏིས་གཅིག་པོ་བླུགས་ར། དེ་ནས་དེ་ཆུ་རྒུན་འབྲུམ། བརྒྱད་དང་པེ་ཤ་17། སྒོར་མོ་8དང་པེ་ཤ་17། རུས་ཁོག་མེད་རྒྱུ་རེད་འདུག་ས། དེ་ནས་ལ་ཕུག་མ་རེད། ཨ་ལུ། ལ་ཕུག་ལ་རེད། ཨ་ལུ། ཨ་ལུ་ཆུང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 ་། སྒོར་མོ་6དང་པེ་ཤ་20ལ་དེ་ག་ཟེར། ཨ་ལུ་དེ་ག་ཟེར། ཨ་ལུ་ཉུང་བ་ལ། ཉུང་བ་མང་པོ། ཉུང་ཉུང་རེད་ཤག་དེ་ནས་སྲིན་བལ། String beans. ཨོ། བདུན་དང་པེ་ཤ་71ལ་དེ་ག་ཟེར། པེ་ཀེ་ཊི་ཁོ་རང་ཨེ་འདྲ་བ་གྲོང་དེ་ཡར་བཏོན་ནས། དེ་ནས་ཀེ་བེཇ། ཀེ་བེཇ། གོ་བི་ཆི་ནི་གོ་བི། བན་ད་གོ་བི། གཅིག་དང་པེ་ཤ་43། ད་དེ་ལ་ཨའི་ཊམ་ག་ཚོད་ར་འདུག་དེ་ག་རེ། ཅ་ལག་ག་ཚོད་ར་འདུག་གྲངས་ཀ་ཞིག་ད་གཅིག་བྱས། གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། 11། 12། ཅ་ལག་12བཞག་དེ་ར། ད་དེ་ལ་བསྡོམས་པའི་སྒོར་མོ་ག་ཚོད་འགྲོ་འདུག་ལབ་ན། དེ་ལ་$49.94། སྒོར་མོ་49དང་པེ་ཤ་94། ཕུཌ་བ་ཛར་ཅ་ལག་མང་ར་ཤག་ཡིན་ནའི་ཕུཌ་བ་ཛར་དེ་ཚོ་ར་ཡི་མ་རེད། ད་ལྟ་ཨེ་ཤི་མར་ལ་སྟོན་རྒྱུ་རོགས་དེ་ཀྲལ་ཆུ་ཨེ་དང་། དེ་ཀིམ་བབ་དང་ཨ་ཊ་དང་། དེ་ཚོ་ཕ་ཨེ་ཤི་ཕུཌ་བ་ཛར་མཐོང་མ་སོང་ངས། འོང་དེ་གི་རེད། ར་ད་ར་ཡོད་གི་རེད། ཁ་ཤས་ཟིན་ནས་ཨོབ་ཤན་ཉུང་བ་འདུག་མཐོང་མ་སོང་ཞེ་དྲག་འོང་དེ་གི་ད་དེ་ག་ཟེར་དེ་ཚོ་གཉིས་བསྡོམས་པས་ཀྱི། སྒོར་མོ་50རོ་རེད། ད་དེ་50། 610རོ་རེད། 101འདུག 110འདུག་ཀིམ་བབ་ཟ་ཡ་པ་ད། ལེ་མིན་ཆ། Entire Indian MMA has grown over the last one decade, and now here we are. आइए चलिए देखते हैं highlights. यहाँ पे काफी आक्रामक तरीके से सोनम ज़ुम्बा वार करते हुए, और यहाँ पे देखिए किस प्रकार से जोजो कोबरा क्वीन उनको ग्राउंड पे लेके गई। दोबारा खड़ी हो गई और डोमिनेंट पोजीशन पे आ गई। ये inside leg kick. བུ་མོ་བོག་སིང་ལྟ་དེ་ཤ། དེ་རིང་བརྙན་ཐུང་འདི་ག་ཙམ་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བའི།